གཟིགས་མོ་བ་ལྷན་རྒྱས་ལྷག་དཀར་བཟང་། སྨན་རྩིས་ཁང་གིས་བདུན་ཕྲག་གཅིག་གི་སྐར་རྩིས་ལས་རིམ་སྤྱན་འབུལ་ཞུ་གི་ཡོད། ལས་རིམ་འདིའི་ནང་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་2་ནས་8་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གཙོ་དོན་ཁག་སྙན་སྒྲོན་ཞུ་གི་ཡིན། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད་པ་དང་ཚེས་ཆ་ཚང་བ་གཉིས་དང་འབྲིང་གཉིས་འདུག་དེ་དག་ཞིབ་ཕྲ་ཞུས་ན་བོད་ཟླ་གཉིས་པའི་ཚེས་པ་3་དང་ཕྱི་ཟླ་3་པའི་ཚེས་24་རེས་གཟའ་པ་སངས་སྔ་དྲོ་ཕྱག་ཚོད་10་དང་སྐར་མ་35་བར་ཚེས་ཆ་དགེ་བའི་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་འཆར་བ། ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ། རབ་ཏུ་བྱུང་བ། རིགས་ལམ་སློབ་གཉེར་གནང་བ། འགྲུལ་སྐྱོད་བྱ་བ། ས་བོན་འདེབས་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱ་བ། ཐབ་བཅའ་བ། ཚོང་ལས་འགོ་འཛུགས་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ལུག་དང་སྤྲེལ་བྱ་གསུམ་གྱི་བླ་གཟའ་འཁེལ་བས་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། ཉིན་མོ་འདིའི་འཛེམ་བྱ་གཙོ་བོ་ནི་ཆང་ས་དང་བག་མ་གཏོང་ལེན། བྱིས་པའི་སྐྱེས་སྐར་གྱི་དགའ་སྟོན། ད་ག་ནང་བཞིན་ཕྲུ་གུ་མ་འབྱར་ཐོག་མར་ཁྱིམ་ནས་སྒོ་འདོན་མི་རུང་བས་འཛེམ་པ་གནང་དགོས་པ་ཡིན། དེ་ནས་བོད་ཟླ་གཉིས་པའི་ཚེས་པ་5་དང་ཕྱི་ཟླ་3་པའི་ཚེས་26་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པས་ཚེས་ཆ་བཟང་། རྩིས་གཞུང་ལས་མེ་གཉིས་འཕྲད་ན་འཕེལ་འགྱུར་སྦྱོར། འཕེལ་འགྱུར་སྦྱོར་བའི་ཟས་གོས་གཉིས་བསྲེས་ཡོད་པ་དང་། འདི་ཉིད་ཚོང་བྱ་བ་དང་སྦྱིན་གཏོང་ས་བོན་འདེབས་པ། ནོར་ལྷ་མཆོད་ཅིང་དངོས་གྲུབ་ཞུ་བ་དང་། དེ་བཞིན་རྒྱལ་པོ་བསྐོ་བའམ་དཔོན་པོ་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། རླུང་དར་འཛུགས་པ། ཕོ་བྲང་བཞེངས་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། འོན་ཀྱང་བག་མ་གཏོང་ལེན་དང་གཉེན་ཚན་ལ་སྟོན་མོ་མི་རུང་བ་དང་། དེ་བཞིན་ཕྱི་དྲོ་ཕྱག་ཚོད་3་དང་སྐར་མ་48་ནས་མཁར་དང་འབྲེལ་བའི་ལས་རིགས་སོགས་གསར་འགོ་བརྩམས་ན་ངན་པས་འཛེམ་པ་གནང་དགོས་པ་ཡིན། དེ་ནས་བོད་ཟླ་གཉིས་པའི་ཚེས་པ་6་དང་ཕྱི་ཟླ་3་པའི་ཚེས་27་རེས་གཟའ་ཟླ་བའི་ཉིན་གུང་ཕྱག་ཚོད་12་དང་སྐར་མ་36་ནས་འབྱུང་འཕྲོད་ས་ཆུ་འཕྲད་པས་ཚེས་ཆ་བཟང་བ་ཡིན། འདི་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་རླུང་རྟ་ལྷ་གསོལ་བྱ་བ། དར་ཆེན་འཛུགས་པ། དཀྱིལ་འཁོར་བྲི་བ། མདོས་ཟོར་འཕེན་པ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ་དང་། ཚོང་ལས་གསར་འཛུགས་དང་གལ་ཆེའི་དོན་གཉེར་གནང་ན་བཟང་བ་ཡོད། རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། འདི་ཉིན་མཁར་གྱི་གནམ་སྒོ་ཁེལ་ཡོད་པས་ཁྱིམ་སྤོའམ་མཁར་དང་འབྲེལ་བའི་ལས་རིགས་འགོ་འཛུགས་ལ་ངན་པས་འཛེམ་པ་གནང་དགོས་པ་ཡིན། གཞན་ཡང་མཁར་གྱི་གནམ་སྒོ་ཁེལ་བས་ཁང་པ་གསར་རྒྱག་དང་ཁང་པ་སྤོ་བར་སོགས་ལ་འཛེམ་པ་གནང་ན་བཟང་བ་ཡོད། ཐུགས་སྣང་དགོས་རྒྱུ་ཞིག་ལ་གོང་གསལ་ཕྱག་ལས་འགོ་འཛུགས་མ་གནང་གོང་ཟླ་འཁོར་ས་བདག་གཟིམ་དཔུང་གི་ལྡོག་བཅོས་གནང་དགོས་པ་ཡིན། དེ་ནི་སྤགས་ཀྱི་ར་རོ་མགོ་ཞིག་བཟོ་བ་དང་། དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་གཟིམ་དཔུང་རྒྱུ་བའི་ཕྱོགས་ནུབ་ནས་ཤར་ལ་འཕྱར་བས་དེའི་ཉེས་པ་ཞི་བ་བྱེད་ཀྱི་ཡོད། དེ་ནས་བོད་ཟླ་གཉིས་པའི་ཚེས་པ་7་དང་ཕྱི་ཟླ་3་པའི་ཚེས་28་རེས་གཟའ་མིག་དམར་ཉིན་རྒྱབ་ལག་འཁོར་ཆུ་ཚོད་2་དང་སྐར་མ་12་ནས་ཕྱི་དྲོ་ཕྱག་ཚོད་5་དང་སྐར་མ་23་བར་ཚེས་ཆ་བཟང་བ་ཡིན། དུས་ཡུན་འདིར་འགོ་བཙུགས་རུང་བའི་བྱ་གཞག་ནི་ཁྱིམ་སྤོའམ་ཁང་པ་གསར་རྒྱག་རྟེན་བཞེངས་པ་དང་། འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གོན་པ། ཚོང་ལས་གསར་འཛུགས། ཞིང་ལ་ས་བོན་འདེབས་པ། དམག་དཔོན་བསྐོ་བཞག་གནང་བ། བུ་ལོན་སྙེག་པ། ཁྲིམས་ལ་ཞུ་གཏུག་བྱེད་པ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་། ཕག་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་བག་མའི་གནམ་སྒོ་ཁེལ་བས་བག་མ་གཏོང་ལེན་གནང་མི་རུང་བས་འཛེམ་པ་གནང་དགོས་པ་ཡིན། བདུན་ཕྲག་འདིའི་ནང་བོད་ཚེས་7་བར་བུམ་སྟོང་ནུབ་དང་དེ་ནས་བྱང་གི་ཕྱོགས་སུ་རྒྱུ་བའི་ཕྱོགས་དེར་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་8་ལ་ཀླུ་ཐེབས་ཡོད་པས་ཀླུ་བསང་ཀླུ་གཏོར་དང་ཀླུ་ཡི་ཆོ་ག་བཅས་ལ་བཟང་བ་ཡིན། བོད་ཚེས་2་དང་8་ཉིན་ཆུ་ཚགས་ཁེལ་བས་ཕྱོགས་སྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདིར་བདུན་གཅིག་གི་སྐར་རྩིས་ལས་རིམ་མཇུག་བསྡུས་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།